ང་ཚོ་ག་འགྲོ་དེ་ན་ན། ང་ཚོ་ལམ་ཁ་ཆ་འགྲོ་དེ། འགྲོ་དེ། མི་ནི་སུའི་ཛར་ལན། འགྲོ་དེ་ལ་ད། མི་ནི་སུའི་ཛར་ལན་འགྲོ་དེ་རེད་ང་ཚོ། མི་ནི་སུའི་ཛར་ལན་སྟོན་དགོས། བསམ་བློ་གཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཀུན་བཟང་དབྱངས་སྒྲོན། བེད་སྤྱད་ཀྱི་རྒྱུན་རིང་མ་གཏོགས་ཆད་མེད། སྦྱིན་བདག་ཆེན་པོ་དབྱངས་སྒྲོན་ལགས། ཁྱེད་ཡང་ཞེ་མེད་རོ་ལངས་སུ་སེ་སྐྱུར་མོ་འགྲོ་ཤ་ཡིན་སེ། འདི་ཁ་སྐྱུར་ཏོག་འདུག་སོ་སོ། ཁྱོད་ཀྱི་མི་ལས་ཨ་ཕ། ཡང་ཕ་ལས་མ་ལེན་ཏེ། ཆུ་འཛོམས་ལས་ཁོ་ར་ཞིག་ག་དེ། པ་རི་སི་ཊར་གི་སི་ཊེབ་ཅིག་བྱེད་དུ་ལས་ཤིག་ཀྱི་འཛོམས་ལབ་དང་སི་ཊེབ་ཅིག་ལབ་དང་མང་པོ་ཞིག་ཊའིམ་མ་འཛོམས་པ་རེད་ཤིག་སི་ཊེབ་ཅིག་ལབ་དང་ཁྲིད་ལ་སྟ་ཅོག་པོ་ཅིག་མ་སྐྱིད་ཚལ་སྐྱིད་ཚལ་སུ་རེད། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏབ་ཏབ་ཅི་ཡང་ལང་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སེམས་ཉི་མ་ཤར་གྱི་རེད། དེ་རིང་ཉིད་ཀྱི་སྲིད་དུ་ཁང་པ་ལ་བསྡད་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། ཁྱེད་ཚོ་ཡོད་གཙང་མ་དེ་ཁྱོད་སྙིང་རྗེ་རུ་ཞིག་མ་ལ། ཟེགས་མར་ད་ཡ། ད་ལྟའི་བ་བུ་ར། ག་འདྲ། ཨ་མ་ཡོད་ཞིམ་པོ། མ་ས་ལོང་ད། འདི་ཡ་པན་པུ་རི་ཞིག་མ་ས་ལ་ལོ། ང་ཨ་འདྲ་ཡོད་ཁོ་མེད་འདི་མེད་ཞིག་ཏུ་ཞིམ་པོ་ཞིག་ཁ་ལོ་རང་རེད། ང་ཚོ་ད་ཚང་ནས་སྐོར་རྒྱག་བསྡད་ཡོད། ང་ཚོ་པིའུ་གི་ཡ། པིའུ་གི་པོ་ར་ཁྲོགས། རྔན་པ་ད་པོ་ར་ཁྲོགས་ལྐོག་གཅིག་པོ་ཞིག་ལྷག་ད་ཡང་ང་ཚོ་རྟ་ཞོན་འགྲོ་ད་ཡང་། རྟ་ཞོན་ག་ལ་ས། མ་འགྲོ། ང་ཚོ་ད་འགྲོ་དེ་རེད། འོ་ནི་བུ་མོ། ང་ཚོ་ཁ་ལག་ཟ་ལ་ཡོད། ཁ་ལག་ཟ་ཡིན་དེན་ཀུན་ལ་འགྲོ་ཡིན། ད་འདི་ཞིམ་པོ་དེ་སྐྱུར་མོ་ཞིམ་ཚ་ཐང་དུས་ར་ཡང་ཞིམ་ལ་ཡང་ཁ་ལག་སོ་སོ་ཟ། འོ་དེ་ཁ་ལག་ཁ་སེང་ཧོ་ཡོད་butter chicken butter butter སེང་ན། པིའུ་དུ་པིའུ་པིའུ་གི་ཡ་ཉིན་པོ་ཚོགས་ལི་དུ་ཟེར། ད་ལོ། པིའུ་དུ་ད་ང་ཅི་པ་དུ་གེ། བུ་མོ་ལ་ད་དམིགས་བསལ་གྱི་ཀོ་ལི་དུ་ཡ། ང་ཉིན་པ་ལ་ཀོ་ཤི་ར་ང་ཤི་དུ། 20रुपये में पूरा देना है, दियो, देना है पूरा। 20रुपये में पूरा देना है। 20रुपये में पूरा देना है। हाँ? अब दिया ना, अब कितना लेगा भैया? वो भी एक 10रुपये वाला 20रुपये लगा रहे, अब और लो। པར་སི་ཁྱེར་དགོས་འདུག་ལ་ཟེར། ཁྱེད་ཚོ་ཁྱོད་ལ་དགོས་ཡ། Independent, independent, independent. པར་སི་མེད་ན་ཕོན་ཡང་བྲིས། ལག་པ་དང་པོ་དེ། ཨ་ཕ་ངས་ཁྱོད་འདི། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏབ་ཏབ་ཅི་ཡང་ལང་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སེམས་ཉི་མ་ཤར་གྱི་ ང་ཚོ་པར་རྒྱག་བསྡད་ཡོད་རེད། ཤོག་ཤོག་ཤོག་སེམས་པ་ནང་ལ་གྲང་གྲང་ཤུ་ཤུ་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་མཚན། སེམས་ནང་ལ་ཚབ་ཚབ་ཅིག་ཆགས་སོང་། ཆ་ཞིམ་པོ་ཅིག་གཏོང་རེ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་ཀྱི་རིན་ཆེན་མེད་འགྲོ། གང་ནས་ནི་ཞིམ་པོ་འདུག་བ་ནི། བརྩེ་བ་འདི་ག་དྲག་མེད་འགྲོ། ཁྱོད་རང་མི་ཚེ་འདི་ནང་མཐོང་མ་མྱོང་། ད་རིང་ནི་ཁྱོད་གདོང་པ་དྲན་ནས་ང་རང་། ང་ཚོ་ཉོ་ལེ་སྙིང་རྗེ་རེ་དང་ཆེན་པོ་ཡ། ཨ་ཅག་ལགས། ཨ་ཅག་ལགས་དེ་ཞིག་སྤྲད་ད་ཁོ་ཅི་འོ་དེ་གཅིག་སྟོན་ད། Size double triple XL སྟོན་ད་ཁོ་ཅི། སྙིང་རྗེ་ལ། རྒྱུ་ཆ་ཡང་ཡོད་ཁྲབ་ཁྲབ་ཡག་པོ་འདུག་ཡག་པོ་འདུག་ཟ་དེ། ད་འོང་རྒྱུ་ད་ཤོང་འགྲོ། Okay. Pant is so small. ཁྲོམ་ས་ལ་མི་ས་ཅིག་ལས་བཞག་སྟེ་སོང་ཡིན། མོ་འགྲོ་ཁ་ལོ་རེ་གུ་དུང་ཤོར་ཏེ་ནི་འདི་ད་ལ་ཅོ་མ་ལ། ཤོར་ཏེ་ནི་ཤོར་པེན་ལ་ར་ཀོན་ཚའི་འདི་ཁོ་ཨ་ཅོ་པོན་ཁྱ། ནང་ཅོ་མི་ཁྱུར་ཚོ་འདི་ཚོ། मेरा साइज नहीं होगा। मीडियम। पतला हो क्या हो बोल। སྒོར་མོ་ཡ་2300ལ་ང་ཚོ་ནའིཊ་སུཊ་བཞི་རག་ཤི། ཁོ་ན་ཁ་ལག་ང་ཚོ་མོག་མོག་རེད་ཟེར། མོག་མོག་ཤ་མོག་མོག་ཀེ་ཆབ་ཅིག་འདུག་སུབ། ཝ། སུབ་ད་འོད་ཞིམ་པོ། དང་པོ་ཡི་སུབ་དེ་འོད་ཞིམ་པོ་བྱུང་སོང་། ཨ་ནི་དེ་རིང་བརྙན་ཐུང་འདི་ད་མཚམས་བཞག་ཡིན། ཨ་ནི་བརྙན་ཐུང་འདི་སྤྲོ་པོ་བྱུང་བ་རག་ཡོད། ཨ་ནི་ང་ཚོ་དགོང་དག་ཁ་ལག་འོད་ཞིམ་པོ་བྱུང་སོང་། དགོང་དག་ཁ་ལག་དམིགས་བསལ་སུབ་དེ་འོད་ཞིམ་པོ་བྱུང་སོང་། ཨ་མ་ལོ་བའི།